རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་མཁན་རྡོ་རྗེ་རྒྱལ་མཚན་ལགས་ཡིན། ཁོང་ཐོག་མར་རྒྱ་གར་ལྷོ་ཕྱོགས་གདན་ས་དགའ་ལྡན་ཤར་རྩེ་ནས་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་གནང་སྟེ། མཐར་དགེ་བཤེས་ཀྱི་མཚན་རྟགས་བཞེས་ཡོད་པ་དང་། དེ་ནས་རིམ་བཞིན་དགའ་ལྡན་ཤར་རྩེའི་དགེ་འདུན་རྣམས་ཕྱི་རྒྱལ་ཡུལ་གྲུ་མང་པོའི་ནང་སྐོར་སྐྱོད་ཀྱི་ལས་གཞི་ཁག་གོ་སྒྲིག་ཞུས་དང་ཞུ་བཞིན་ཡོད་པ་རེད། ཁོང་ལྷག་པར་དུ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་མང་པོའི་ནང་དགེ་འདུན་པ་གདན་འདྲེན་ཞུས་ཏེ་ལས་གཞི་མང་པོ་ཞིག་བརྩམས་གནང་ཡོད། དེ་རིང་ང་ཚོ་རྡོ་རྗེ་རྒྱལ་མཚན་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། རྡོ་རྗེ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྡོ་རྗེ་རྒྱལ་མཚན་ལགས། ད་འདས་པའི་ལོ་མང་པོ་ཅིག་གི་ནང་ལོགས་ལ་ཡ་ཅིག་གི་དགའ་ལྡན་ཤར་རྩེ་གི་ཨ་ནི་དགེ་འདུན་པ་ཚོ་གདན་འདྲེན་ཞུས་ཙང་། ད་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་ཡ་ཅིག་གི་སྐོར་སྐྱོད་ཀྱི་ལས་གཞི་རྒྱུན་རིང་པོ་གནང་ཤག་འདིའི་གི་བྱུང་རིམ་ཅིག་ག་འདྲ་ཡིན་པ་འདི་ཅིག་འགྲེལ་བཤད་སྐྱོན་གནང་དང་། ལགས་སོ། ད་དང་པོ་དེ་ལ་ཡ་གསན་མཁན་ཚང་མ་ལོགས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་ཏོག་ཙམ་རྡོ་རྗེ་རྒྱལ་མཚན། ཆུང་དུས་གཞི་རིམ་སློབ་གྲྭ་ཏོག་ཙམ་ཕྱིན། དེ་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་མོན་གྷོ་ལ་ཡ་གདན་ས་ཆེན་པོ་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡ་སྒྲིག་ཞུགས་བྱས། 77གྱི་ལོ་མཇུག་ལ་ཡ་ཨ་ནི་འདུག་སྒྲིག་ཞུགས་བྱས། དེ་ནས་གཞུང་ཆེན་བཀའ་པོད་ལྔའི་ཐོག་ལ་ཡ་རིམ་པས་ཀྱི་ཅིག་སློབ་སྦྱོང་བྱས་བྱས། ད་བྱེད་སྒོ་ཚང་མ་ར་བྱས་བྱས། ཨ་ནི་93ལ་ཡ་བོད་ལ་ཅིག་ཕྱིན་བྱས་ཟླ་བ་8ཅིག་བསྡད་པ་ཡིན། དེ་ནས་ཚུར་སླེབས་ནས་མུ་མཐུད་ནས་སློབ་སྦྱོང་བྱས། དགེ་བཤེས་ཀྱི་ད་ག་རེ་ཟེར་དགོས་རེད། མིང་འདི་ལེན། དེ་ནས་ང་རང་དགའ་ལྡན་ཤར་རྩེ་གྲྭ་ཚང་གི་ད་དེ་ད་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆོས་དང་བོད་པའི་ཆོས་དང་རིག་གཞུང་ཁྱབ་སྤེལ་དང་སྦྲགས་ནས། ཨ་ནི་ཅིག་དཔལ་འབྱོར་གྱི་དེ་གི་འདུ་འགོད་ཆེད་དུ་ཡ་1989ལོ་ལ་ཐོག་མ་དེ་ཨ་མི་རི་ཀ་དང་མེག་སི་ཀོ་གཉིས་ལ་ཡ་དགེ་འདུན་པ་11ཅིག་འདུག་ཊུར་ལ་ཕེབས་པ་རེད། ལགས་ལགས། དེ་ནས་ལོ་གཅིག་ལྷག་བཞུགས་ཏེ་ཨ་མི་རི་ཀ་བྱས། དེ་ནས་ཚུར་ཡུ་རོབ་བྱས་ཕེབས་འདུག་བྱས། དེ་ནས་རིམ་པས་ཀྱི་ང་ཚོ་92ལོ་ལ་ཡ་ཨ་ནི་ཐེངས་དང་པོ་དེ་ད་དེ་ལྷོ་ཨ་མི་རི་ཀ་ནང་ལ་ཡ་འགྲོ་ཡ་འགོ་བཙུགས་པ་རེད། དེ་དུས་ད་ཌོག་ཊར་ཧོན་རིས་ནཱ་པའོ་རི་ཟེར་མཁན་ཅིག་ཡོད། ཁོ་རང་ཐུག་བྱས། མེག་སི་ཀོ་ལ་ཐུག་བྱས། ཁོ་རང་གིས་འབྲེལ་བ་བྱས་བྱས། ཨ་ནི་ལྷོ་ཨ་མི་རི་ཀ་ནང་ལ་ཡ་ད་ཕལ་ཆེར་དུས་གུ་རུབ་ཀྱི་གྲྭ་པ་ཕེབས་མཁན་དེ་ཤར་རྩེ་གྲྭ་ཚང་ཐེངས་མ་དང་པོ་ཆགས་ཀྱི་འདུག་ཨར་ཇེན་ཊི་ན་ནས་གཙོས་པའི་དེ་ནས་ཡང་བྷ་ར་ཛིལ་དང་། ད་ཨུ་རུ་གུ་ཝེ་ཟེར་མཁན་འདྲ་བོ། པེ་རུ་ཟེར་མཁན་འདྲ་བོ། ཅི་ལི་ཟེར་མཁན་འདྲ་བོ། ཀོ་ལོམ་བི་ཡ། ཝེ་ནེ་ཛུ་ལ་དང་མེག་སི་ཀོ་འདུག་ཟེར་ནས་ཕེབས་ཤག་དེ་ནས་རིམ་པས་ཀྱི་93ལ་ཕེབས་པ་རེད། 95ལ་ཕེབས་པ་རེད། ཨ་ནི་96ལོ་ལ་ཡ་ཨ་ནི་ང་ཤར་རྩེ་གྲྭ་ཚང་གི་དཔེ་མཛོད་ཀྱི་འགན་འཛིན་ནང་ལ་ཡ་འདེམས་བསྐོ་བྱས། ཨ་ནི་དཔེ་མཛོད་ཀྱི་ལ་ཡ་ད་ཅིག་མ་རྩ་འདྲ་བོ་ག་ཡེ་མི་འདུག་དཔེ་མཛོད་འདི་སློབ་གཉེར་བྱེད་མཁན་ལ་ཡང་དཔེ་ཆ་ཀློག་ས་དང་དེབ་ཀློག་ས་དང་དེ་འདྲ་གལ་ཆེན་པོ་ཡིན་དུས། འདིའི་མཐུན་རྐྱེན་ཆེད་དུ་ཨ་ནི་ང་ཚོ་ཐོག་མ་དེ་ད་དེ་ཨ་མི་རི་ཀ་ལོང་བིཆ་ལ་ཡོད་པའི། ཀ་ལི་ཧྥོར་ནི་ཡ་ལོང་བིཆ་ལ་ཡོད་པའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཨ་ནི་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཆོས་ཚོགས་ཐུབ་བསྟན་དར་རྒྱས་གླིང་གི་ཡོད་རེད། ཨ་ནི་དགེ་བཤེས་ལགས་ལ་ཞུས་བྱས། ཨ་ནི་དགེ་བཤེས་ལགས་ཀྱིས་འདུག་ཟེར་ནས་ང་ཚོ་དཔེ་མཛོད་བརྒྱུད་ནས་ཊུར་ལེན་ཡག་གི་ཞལ་བཞེས་ཐོབ། ཨ་ནི་ང་ཚོ་དེ་འདྲ་བྱས་ནས་ཨ་མི་རི་ཀ་ལ་ཡ་ཐོག་མར་སླེབས་པ་རེད། 97ནང་ལ་ཡ་ཨ་མི་རི་ཀ་འགྲོ་ཡ་བྱས། ཨ་མི་རི་ཀ་མ་འགྲོ་གོང་ལ་དེ་ནི་ང་ཚོའི་གྲྭ་ཚང་གི་ཊུར་གཅིག་ཕ་གིར་ཚུར་ལོག་རན་གྱི་འདུག་ཡུ་རོབ་ནས་ཚུར། ཨ་ནི་དེའི་ཚབ་ལ་ཡ་སི་པེན་དང་དེ་བ་ལ་ཡང་ཁོང་ཚོ་དགོས་ཀྱི་འདུག་ཟེར་ལབ་ནས། ཨ་ནི་ང་ཚོ་སི་པེན་ལ་ད་དེ་ད་དཔེ་མཛོད་ཀྱི་བརྒྱུད་ནས་དགེ་འདུན་པ་ཞལ་གྲངས་བདུན་བརྒྱད་ཅིག་ཡོད། ང་ཚོ་སི་པེན་ལ་ཡ་ཟླ་བ་4བསྡད། དེ་ནས་ཨ་མི་རི་ཀ་ནང་ལ་ཡ་ཟླ་བ་9་10ཅིག་བསྡད། དེ་ནས་མེག་སི་ཀོ་ལ་ཟླ་བ་2་3ཅིག་བསྡད། ཨ་ནི་འོ་འདུག་དེ་ནས་བྱས་ནས་འགོ་བཙུགས་ནས་ཨ་ནི་ང་ལྷོ་ཨ་མི་རི་ཀ་ལ་ཡ་འདུག་ཟིན། ད་གྲྭ་ཚང་གི་སྐུ་ཞབས་འདུག་གདན་འདྲེན་ཞུ་ཡ་གི་ད་འགོ་ཚུགས་སྟངས་འདྲ་བོ་དེ་ཨིན་ཊ་རེ་སི་ཊིང་རེད། ལགས་ལགས། ད་རྣམ་པ་ཚོ་སྐོར་སྐྱོད་དེ་གནང་པའི་སྐབས་ལ་ཡ་ཅིག་གནང་དགོས་རྐང་གཙོ་བོ་དེ་ག་རེ་གནང་གི་ཡོད་རེད། ད་དེ་འདྲ་རེད། སྔོན་མ་འདུག་གྲྭ་ཚང་གི་ཊུར་རིམ་པ་ཕེབས་ཡོད་རེད། ཊུར་ཕེབས་ཡ་གང་ག་མང་ཆེ་ད་ཤར་རྩེ་གྲྭ་ཚང་གི་ཊུར་འདི། དགའ་ལྡན་ཤར་རྩེ་གྲྭ་ཚང་གི་ཊུར་འདི་མང་ཆེ་ཨ་མི་རི་ཀ་ནང་ལ་ཕེབས་ཀྱི་ཡོད་རེད། བྱང་ཨ་མི་རི་ཀ་ནང་ལ། དེ་ལ་ཡ་ཨ་མི་རི་ཀ་ནང་ལ་ཡ་ལམ་རིམ་དང་ཨ་ནི་ནང་ཆོས་ངོ་སྤྲོད་དང་འདི་འདྲའི་སྒོམ་རྒྱག་ཡ་དང་འདི་འདྲའི་གཙོ་བོ་བྱས་ནས་ཨ་ནི་དཀྱིལ་འཁོར་བཞེངས་དགོས་རེད། ད་མང་ཆེ་འགྲེམས་སྟོན་ཁང་འདི་འདྲའི་དང་མཐོ་རིམ་སློབ་གྲྭ་ཆེན་པོ་འདི་འདྲའི་དང་འདི་འདྲའི་ལ་ཡ་དཀྱིལ་འཁོར་བཞེངས་ནས་ཕེབས་ཀྱི་ཡོད་རེད། ད་ང་ཚོ་མང་ང་འདི་ངའི་འགྲོ་ས་དེ་ད་2002ནས་བྱས་ནས་ཡང་མེག་སི་ཀོ་དང་ལྷོ་ཨ་མི་རི་ཀ་ལ་མུ་མཐུད་ནས། དང་པོ་དེ་ལ་ཡ་ད་རྡ་རམ་ས་ལར་བཞུགས་པའི་སྐུ་ཞབས་ཀེའུ་ཚང་རིན་པོ་ཆེ་ཁོ་རང་གིས་ཕ་གིའི་བོད་ལ་ཡ་རི་ཁྲོད་ཅིག་ཡོད་རེད། དེ་ལ་ཡ་ཉམས་གསོ་བྱེད་ཡ་ལ་རོགས་པ་བྱེད་རོགས་བྱེད་གསུངས་ནས། ངས་2002ལོ་ལ་ཡ་ཁོ་རང་དང་སྐུ་ཞབས་ཁ་ཤས་ཤིག་གདན་འདྲེན་ཞུས་བྱས་མེག་སི་ཀོ་དང་པོར་ཏོ་རི་ཀོ་གཉིས་ལ་ང་ཚོས་འདུག་བཅར་བ་ཡིན། ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་དེ་ནས་ད་དེ་འདྲ་རེད། ག་ཟེར་ང་ཚོས་ད་ལྷོ་ཨ་མི་རི་ཀ་ནང་ལ་ཕེབས། ག་ཟེར་དགེ་འདུན་པ་གདན་འདྲེན་ཞུས་ནས་བྱེད་ཡ་འདི་ད་དཀྱིལ་འཁོར་ཞེ་དྲག་རང་བཞེངས་ཀྱི་ཡོད་མ་རེད། མང་ཆེ་འདི་ལྷོ་ཨ་མི་རི་ཀ་མི་རིགས་འདི་རྩ་བའི་ཀེ་ཐོ་ལིག་གི་ཆོས་ལུགས་རེད། ཁོ་རང་ཚོ་ཆོས་འདི་མང་ཆེ་ཀེ་ཐོ་ལིག་ཆོས་ལུགས་རེད། དེ་ཡིན་ནའི་ཁོ་རང་ཚོ་འདི་རེད་ཤག་ཡང་ཅིག་ག་རེ་ཟེར་དགོས་རེད། བོད་པ་དང་འདྲ་བོ་རེད། ཅིག་གི་རྣམ་རྟོག་འདྲ་བོ་འདི་འདྲ་བརྩི་ཡས་དང་ཅིག་གནོད་པ་བཏང་གི་འདུག་ཟེར་ཡ་དང་འདི་འདྲས་ལ་དགའ་བོ་ཞེ་པོ་འདུག་བ། ཨ་ནི་གཏོར་བཅོས་ཀྱི་རིགས་ལ་དགའ་བོ་ཞེ་པོ་ཡོད་དུས་ང་ཚོས་མང་ང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁང་པ་ལ་ཡ་རབ་གནས་འགྲོ་ཡ་གི། ད་ཁང་པའི་ནང་ང་ཚོ་བོད་པ་ཡིན་ན་སྐུ་ཞབས་གདན་འདྲེན་ཞུས་ནས་སྒྲོལ་ཆོག་བཏང་ཞབས་བརྟན་ཉི་མ་ཉིན་གང་བྱེད་དགོས་རེད་བ། ད་ཁོ་ཚོ་ལ་འདི་འདྲའི་དུས་ཚོད་མེད་དུས་ང་ཚོས་ཆུ་ཚོད་གཅིག་གཉིས་འདི་འདྲའི་ཨ་ནི་ག་རེ་ཟེར་དགོས་རེད། སྒྲོལ་ཆོག་བཏང་ཡ་དང་60་མ་ཕུལ་ཡ་དང་ཨ་ནི་འདི་བ་ཆབ་གསང་ཀླུ་རྫོང་རྒྱག་ཡ་དང་ཁང་པ་རབ་གནས་ང་ཚོ་འདི་འདྲས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཡང་ང་རང་ཚོ་དེ་མི་སྲོལ་རྒྱུན་གྱི་དེ་བོད་ཀྱི་ད་སྲོལ་རྒྱུན་གྱི་ད་དེ་ག་རེ་ཟེར་དགོས་རེད། བྱབས་ཁྲུས་བྱེད་ཡ་ཞིག་ཡོད་རེད་བ། ལགས་རེད་ལགས་རེད། ད་ཁྲུས་པ་བྱབས་པ་བསྲུང་བ་ལབ་ནས་བྱབས་ཁྲུས་བཅོམ་ལྡན་འདས་དཔལ་རྡོ་རྗེ་རྣལ་འབྱོར་གྱི་སྒོ་ནས་བྱབས་ཁྲུས་བྱེད་ཡ་ཞིག་བརྒྱུད་པ་ཅིག་ཡོད་རེད། མཐོང་བ་བརྒྱུད་པའི་ཆ་ཤས་ཤིག་འོ་དེའི་བརྒྱུད་ནས་ཨ་ནི་ང་ཚོས་བྱབས་ཁྲུས་བྱེད་ཀྱི་ཡོད་རེད། དེ་འདྲས་ལ་ཁོང་ཚོ་དགའ་པོ་ཞེ་པོ་འདུག་ཨ་ནི་བསང་གསོལ་བྱེད་ཡ། ཨ་ནི་ཡང་མཚམས་མཚམས་དེ་བ་ཅིག་རྗེ་བཙུན་སྒྲོལ་མའི་རྗེས་གནང་དང་སྨན་བླའི་རྗེས་གནང་དང་། ཨ་ནི་བདེན་པ་བཞི་གི་ངོ་སྤྲོད་དང་། ཨ་ནི་ཡང་མཚམས་རེ་སྒོམ་རྒྱག་ཡ་དེ་འདྲས་དང་དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི་ངས་ད་2002་ནས་བཟུང་སྟེ་ཅིག་གི་ད་བོད་པའི་ཚེ་རབས་ལོ་རྩིས་སྐོར་མཁན་ཅིག་དང་། ཨ་ནི་བོད་པའི་སྨན་པ་ཅིག་མཉམ་དུ་ག་དུས་ཡིན་ནའི་ཁྲིད་ཀྱི་ཡོད། རྡོ་རྗེ་རྒྱལ་མཚན་ལགས། ཁྱེད་རང་ཨ་ནི་ཐོག་མར་ཨ་ནི་དགའ་ལྡན་ཤར་རྩེའི་ནང་ལོགས་ལ་བཞུགས་ནས་ཨ་ནི་དགེ་བཤེས་བཏང་གྲུབ་ཤག་ད་ཕྱིས་སུ་ཨ་ནི་ནིའུ་ཡོག་ལ་བཞུགས་ཀྱི་འདུག་ནིའུ་ཡོག་ཕེབས་ཏེ་ཨ་ནི་ག་དུས་ཕེབས་པ་ཡིན་ན། ད་རྩ་བའི་ངེད་ཀྱི་1996་ལོ་ལ་ཡང་གྲྭ་ཚང་གི་དང་པོ་དཔེ་མཛོད་འདི་བྱས། དེ་ནས་ཨ་ནི་2002་ནས་བྱས་ནས་ངས་ད་འདུག་བྱས་ནས་ད་2014་བར་དུ་ལ་ཕལ་ཆེར་འགྲོ་འགྲོ་བར་ཞིག་བསྡད་པ་ཡིན། དང་པོ་དེ་ལ་2002་ལ་ཡང་སྐུ་ཞབས་ཀེའུ་ཚང་རིན་པོ་ཆེ་ཁོ་རང་ཚོ་གི་དེ་གུ་རུབ་ཅིག་གདན་འདྲེན་ཞུས། དེའི་རྗེས་ལ་ཡང་ཨ་ནི་ང་རང་གྲྭ་ཚང་ནང་ལ་ཡང་ད་ཤར་རྩེ་གྲྭ་ཚང་ལ་ཁམས་ཚན་11་ཡོད་རེད། ཁམས་ཚན་11་ནང་ནས་ད་ཁམས་ཚན་ཆེ་ཁག་ཁ་ཤས་ཅིག་དང་ཆུང་ཁག་ཆེ་འབྲིང་ཁག་འདུག་སེ་ཡོད་རེད། ད་ཆུང་ཁག་ནང་ལ་ཡང་དགའ་ལྡན་ཤར་རྩེ་གི་ཏ་ཡོན་ཁམས་ཚན། ཨ་ནི་དཔེ་མི་སྲིད་པའི་གི་ད་དཀའ་ངལ་ཡོད་རེད། དཔལ་འབྱོར་དང་ཅིག་གང་ཅིའི་ཐོག་ནས་ཅིག་བཞུགས་ཤག་དང་ཡག་པོ་མེད་པ། ཁོ་རང་ཚོས་ང་ལ་འབོད་སྐུལ་རེ་བྱས་རྗེས་ངས་ཏ་ཡོན་ཁམས་ཚན་འདུག་ཟེར་ནས་མེག་སི་ཀོ། ཅི་ལི། ཀོ་ལོམ་བི་ཡ། ཨར་ཇེན་ཊི་ན། དེ་བ་ལ་གདན་འདྲེན་ཞུས། དེ་ནས་དགའ་ལྡན་ཤར་རྩེ་ཟུང་འཇུག་ཁམས་ཚན་ཚར་གཉིས་གདན་འདྲེན་ཞུས། ཨི་ཊ་ལི། པོར་ཅུ་གལ། ད་ཧྥ་རན་སི། དེ་བ་ལ་གདན་འདྲེན་ཞུས། ཨ་ནི་འོ་འདུག་བྱས་ནས་ད་གང་ཅི་ཏ་ཡོན་ཁམས་ཚན་ཚར་གསུམ་ཞིག་གདན་འདྲེན་ཞུས་པ་ཡིན། ཟུང་འཇུག་ཁམས་ཚན་ཚར་གཉིས་ཤིག་གདན་འདྲེན་ཞུས་པ་ཡིན། དེའི་རྗེས་ལ་ཡ། ཨ་ནི་འདུག་བྱས་ནས་2014་ལ་ཡ། ད་དེ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ད་འདུ་ཁང་ཁམས་ཚན་དེ་འདྲ་དེ། ད་ཅིག་གྲྭ་ཚང་ནང་ཚུར་སླེབས་དེ་ངའི་རིགས་ཅིག་ཡོད། དེ་གའི་ལས་ཨ་མི་རི་ཀ་ནང་ལ་གདན་འདྲེན་ཞུས་བྱས། ད་འདུག་བྱས་བྱས་ཨ་ནི་ང་རང་ད་དེ་འདྲ་ཨ་ནི་བར་ཆད་འདྲ་བོ་བྱུང་བྱས་ད་འདུག་ནིའུ་ཡོག་ལ་ལྷག་པ་རེད། ལྷག་ནས་ད་ང་རང་ཨ་ལས་ལོ་གཉིས་ཅིག་དེ་ལྷོད་ལྷོད་རེ་བྱས་ཏེ་ཁ་འདོན་དགེ་སྦྱོར་རེ་བྱས་ནས་བསྡད་བྱས་པ་ཡིན་ཏེ། ད་ད་དུང་མུ་མཐུད་ནས་གྲྭ་ཚང་གི་ད་ཅིག་ད་ང་རའི་གི་ཡང་གོམས་གཤིས་འདྲ་བོ་དེ་ཡང་མི་ལ་ཡ་ཅིག་ག་སོགས་འབྲེལ་བ་བཞག་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ནམ་རྒྱུན་ནས། ཨ་ནི་ཕྱི་རྒྱལ་ཚོ་འབྲེལ་བ་ཡག་པོ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་གི་སྐུ་ཞབས་ག་དུས་ཡོང་གི་རེད་དེ་འདྲའི་སྐད་ཆ་དྲི་གི་འདུག་ཨ་ནི་གྲྭ་ཚང་ནང་ནས་ཅིག་ད་ཊུར་ཅིག་འགྲོ་དགོས་ཀྱི་འདུག་དཔལ་འབྱོར་ཐོག་ལ་དཀའ་ངལ་འདུག་ཨ་ནི་ཅིག་ཕྱག་རོགས་གནང་རོགས་གནང་ཟེར་ཡང་སེ་འབོད་སྐུལ་བྱས་པ་ལ་བརྟེན་ནས། ཨ་ནི་ངས་འདུག་ཟེར་ནས་ཡང་འདུག་བལྟས་ཏེ་ད་མཚམས་མཚམས་མང་ཆེ་ང་རང་མཉམ་དུ་འགྲོ་ཐུབ་འགྲོ། འགྲོ་མ་ཐུབ་དུས་ང་རང་འགྲོ་ས་དེ་གའི་བཟོས་བྱས་ནམ་རྒྱུན་འབྲེལ་བ་ཡོད་མཁན་དེ་གའི་ལ་ཡ་འདུག་བཏང་བྱས་འདུག་བྱས་ནས་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ད་རྡོ་རྗེ་རྒྱལ་མཚན་ལགས། ཁྱེད་རང་ད་དགེ་འདུན་པ་གདན་འདྲེན་ཞུ་མཁན་གྱི་ཨ་ནི་སྦྱིན་བདག་རྣམ་པ་ཚོ་མཉམ་དུ་ཨ་ནི་འབྲེལ་བ་དེ་ག་འདྲ་རེ་བྱས་བྱུང་བ་ཡིན་ན། ད་ང་ལ་འབྲེལ་བ་བྱུང་སྟངས་འདྲ་བོ་དེ་འདི་འདྲས་རེད། ཐོག་མར་ངས་ད་ཅི་ཞུས་པ་ནང་བཞིན་རེད། 89་ལོ་ལ་ཡ་དགའ་ལྡན་ཤར་རྩེ་གི་ད་ཕྱི་རྒྱལ་ཆོས་གྲགས་པ་དང་པོ་ཕེབས་པ་རེད། དེ་དུས་ཙམ་པ་ལ་དངོས་གནས་སྐུ་ཞབས་བགྲེས་པ་དེ་འདྲ་རེད། ཁོ་རང་ཚོ་ཕེབས་ནས་ད་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་དེ་ཨ་མི་རི་ཀ་ནང་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ཀྱི་གདན་འདྲེན་ཞུས་ནས་དེ་ལ་ཨ་མི་རི་ཀ་ནང་ལ་སྐོར་སྐྱོད་གནང་། དེ་གནང་བའི་རྗེས་ལ་མེག་སི་ཀོ་ལ་ཡ་དགེ་བཤེས་ལགས་ཀྱི་ཡན་ལག་ཆོས་ཚོགས་ཡོད་རེད། མེག་སི་ཀོ་ལ་ཡ་གདན་འདྲེན་ཞུས་པའི་སྒང་ལ། དེ་དུས་ཙམ་པ་ལ་ད་ཕལ་ཆེར་མེག་སི་ཀོ་ལ་ཡ་ནང་པའི་གྲྭ་པ་བོད་པའི་གྲྭ་པ་སླེབས་པ་ཧ་ལམ་དང་པོ་མིན་འགྲོ་བསམ་གི། ཨ་ནི་མི་མང་ཚོ་གི་ཞེ་པོ་དགའ་པོ་བྱས་ནས་ད་མེག་སི་ཀོ་སི་ཊི་ལ་ཡ་ཏེ་ཐུ་ཝ་ཁན་ལབ་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་གི་ད་ཅིག་ད་ཁོ་རང་ཚོ་སྐད་ལ་ཡ་པི་ར་མི་ཌི་ཡིན་ཟེར་གི་འདུག་ཨ། ལའོ། ད་ཅིག་ང་རང་ཚོ་ཡིན་ན་ད་དེ་རྒྱ་གར་ལ་ཡ་ནཱ་ལེནྡྲ་གི་དགོན་པ་གཏོར་ཤུལ་ནང་བཞིན་ཁོ་རང་ཚོ་ཕ་གིར་དེ་འདྲའི་ཡང་ཅིག་གཏོར་ཤུལ་དེ་འདྲའི་གཉིས་འདུག་རེད་བ། དེ་འདྲའི་མང་པོ་རྒྱ་ཆེན་པོ་བྱས་རྩ་བའི་གལ་ཆེ་ཤོས་ཉི་མ་དང་ཟླ་བ་ལ་གཉིས་འདུག་དེ་ལ་ཡ་ཁོང་ཚོ་དགེ་བཤེས་རྣམ་པ་ཚོ་གདན་འདྲེན་ཞུ་དུས་ཙམ་པ་ལ་མི་ཞེ་པོ་ཅིག་སླེབས་བྱས། དེ་དུས་ང་ཚོ་གི་ཧོན་རུས་ཟེར་མཁན་དང་ཨལ་བེར་ཏོ་ཟེར་མཁན་མི་གཉིས་དེ་ཐུག་ཤག་ཨ་ནི་ཁོ་རང་གཉིས་ཀྱིས་ད་འདི་དཔེ་མི་སྲིད་ཡག་པོ་འདུག་དཔེ་གལ་ཆེན་པོ་རེད། འདི་ང་རང་ཚོ་འདི་ལྷོ་ཨ་མི་རི་ཀ་འདི་བོད་པ་དང་འབྲེལ་བ་ཡོད་པ་ཅིག་ལོ་རྒྱུས་ནང་ལ་ཡང་གསུང་ཚུལ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་ང་སྐུ་ཞབས་གདན་འདྲེན་ཞུ་གི་ཡིན། འདི་ནས་འབྲེལ་བ་ཆགས་ནས་ཤར་རྩེ་གྲྭ་ཚང་གི་92། 93། 94། 95་འདུག་ཟེར་ནས་ལྷོ་ཨ་མི་རི་ཀ་ལ་སྐུ་ཞབས་གཞན་པ་དེ་འདྲ་གདན་འདྲེན་ཞུས་པ་རེད། ཨ་ནི་ང་ཐོག་མ་96་ལོ་ལ་ཡ་འདུག་ཟེར་ནས་དཔེ་མཛོད་ཀྱི་ཊུར་འགྲོ་བའི་སྒང་ལ་ཨ་ནི་སླེབས་མཁན་འདི་ཌོག་ཊར་ཧོན་རུས་ཁོ་རང་ཐུག་པ་རེད། ཁོ་རང་ཡང་ཅིག་གཏོར་བཅོས་ཐོག་ལ་ཅིག་དུ་བ་ཤེས་དཔེ་མི་སྲིད་ཤེས་ནས་འགྲོ་བསྡད་མཁན་རེད། ལུང་པ་ག་བ་ག་ས་ལ། ཨ་ནི་ཁོ་རང་ཤེས་དུས་ཙམ་པ་ལ་ལུང་པ་འདྲ་མི་འདྲ་མི་སླེབས་ཡོང་དུས་ཨ་ནི་དེ་ལ་ཁོ་རང་གིས་འབྲེལ་བ་བྱས། ཨ་ནི་ངས་ཁོ་ལ་འབྲེལ་བ་བྱས། ཨ་ནི་ཁོས་ང་འབྲེལ་བ་དེ་སྤྲད་ནས་ཨ་ནི་འབྲེལ་བ་ཆ་ཚང་འདྲ་བོ་འདུག་བྱས། ཨ་ནི་འབྲེལ་བ་གཅིག་ཆགས་ཚར་དུས་ང་རའི་རང་བཞིན་ལ་ཡང་མུ་མཐུད་ནས་འབྲེལ་བ་ཡག་པོ་བཞག་བཞག་གི་ཡོད་པ་ཁོ་རང་ཚོ་ལ། ཨ་ནི་འོ་འདུག་ཟེར་ནས་ད་འབྲེལ་བ་ཆ་ཚང་འདྲ་བོ་དེ་འདྲས་ཅིག་རེད། རྡོ་རྗེ་རྒྱལ་མཚན་ལགས། ཁྱེད་རང་གིས་ཕྱོགས་བསྐྱོད་ཀྱི་ལས་གཞི་མང་པོ་ཞིག་ཏོག་ཙམ་སྤེལ་གནང་ཡོད་རེད། ད་འདིའི་ནང་ལོགས་ནས་ཁྱེད་རང་གིས་ཕྱི་མིག་གཟིགས་པ་ཡིན་ན། ད་ཁྱེད་རང་གི་འདོད་བློ་ཚིམ་ཤོས་དང་ད་ག་ནང་བཞིན་པ་ཁྱེད་རང་གི་ད་འདི་ཡག་ཤོས་དེ་ཨ་ནི་ག་པར་ངོས་འཛིན་གནང་གི་ཡོད་ན། ད་གལ་ཆེ་ཤོས་འདྲ་བོ་དེ་ད་དཔེར་ན་ལྷོ་ཨ་མི་རི་ཀ་དང་ཡུ་རོབ་དང་དུ་ལྷོ་ཨ་མི་རི་ཀ་ལ་བོད་པ་སླེབས་མཁན་དཔེ་ཉུང་ཉུང་རེད། དེ་འདྲ་ཡིན་ཙང་ང་ཚོ་འདི་ཤར་རྩེ་གྲྭ་ཚང་གི་ཊུར་དེ་འདྲ་ངས་ཚར་ད་དཔེ་མི་སྲིད་ཚར་མང་པོ་གདན་འདྲེན་ཞུ་ཐུབ་སོང་། དེ་གི་ང་རང་ དགའ་སྤོབས་ཆེ་ཤོས་རེད། འོ་ད་བོད་པའི་ཆོས་དང་རིག་གཞུང་འདི་དང་ཨ་ནི་བོད་པ་ཟེར་མཁན་འཛམ་བུ་གླིང་འདི་ན་ཡོད་པ་འདི་ཁྱབ་སྤེལ་ཡག་པོ་ཅིག་བྱེད་ཐུབ་སོང་བསམ། འདི་ང་རང་དགའ་ཚོར་ཆེན་པོ་གཅིག་འདུག་གཉིས་པ་འདི་ལ་ཡ་མི་ད་སོ་སོ་ཅིག་འཚར་ལོངས་བྱེད་ས་འདི་ཤར་རྩེ་གྲྭ་ཚང་ནང་ཡིན་དུས་ཨ་ནི་ཅིག་ཤར་རྩེ་གྲྭ་ཚང་གི་ཁམས་ཚན། དགའ་ལྡན་ཤར་རྩེ་གི་ཏཱ་ཡོན་ཁམས་ཚན། ཟུང་འཇུག་ཁམས་ཚན། མདོ་ཁམས་ཁམས་ཚན་གསུམ་ལ་ང་རང་གི་ཞབས་ཕྱི་ཧ་ལས་པའི་ཡག་པོ་ཞུ་ཐུབ་སོང་། འདི་ནང་ནས་ད་ང་རང་ཅིག་ལོ་མང་པོ་ཞིག་རིང་ག་ལ་ཡ་མི་ཤར་རྩེ་གྲྭ་ཚང་གིས་གསོ་སྐྱོང་གནང་བ་རེད། ད་ག་ནང་བཞིན་ཅིག་དཔེ་ཅིག་ད་སློབ་སྦྱོང་ཕྲ་ལ་ཕྲན་བུ་ཤེས་ཡ་དང་ཅིག་འདུག་བ་ཕྱི་རྒྱལ་སྐོར་སྐྱོད་བྱེད་ཡ་དེ་གཙོ་ཆེ་ཤོས་བཀའ་དྲིན་དེ་ཤར་རྩེ་གྲྭ་ཚང་དགེ་འདུན་དམངས་ཡོངས་ཀྱི་བཀའ་དྲིན་རེད། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀའ་དྲིན་རེད། དེ་དག་དངོས་གནས་ཅིག་བཀའ་དྲིན་ག་ཚོད་ད་ཅིག་རྗེས་དྲན་ར་ཅིག་ཡག་པོ་ཞུ་ཐུབ་སོང་བསམ་པའི་ང་རང་དགའ་ཚོར་ཆེན་པོ་ཅིག་དང་། འདི་ནང་ནས་གལ་ཆེ་ཤོས་ཅིག་དེ་འདྲའི་འགྲོ་བའི་སྐབས་ལ་ཡ་ང་རང་གོ་སྐབས་ཟིན་བྱས་དངོས་གནས་བྱས་ནས་ད་ང་རང་ཚོ་བོད་མི་ཡོངས་ཀྱི་ཨ་ནི་ཅིག་མགོན་སྐྱབས་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་བ་ཅིག་གདན་འདྲེན་ཞུ་ཐུབ་ཡ་ཐོག་ལ་ང་རས་འབད་བརྩོན་རབ་དང་རིམ་པ་ཞུ་གི་ཡོད། ཞུས་པ་ནང་བཞིན་གྱི་2004ལོ་ལ་ཡ་ཨ་ནི་པོར་ཏོ་རི་ཀོ་ལ་ཡ་གདན་འདྲེན་ཞུ་ཐུབ་སོང་། པོར་ཏོ་རི་ཀོ་གི་གོ་བར་ནར་དང་པོར་ཏོ་རི་ཀོ་གི་ད་University of Puerto Rico གི་ཌི་རེག་ཊར་ང་ཚོ་ཐུག་བྱས་ཡར་མར་སྐད་ཆ་བཤད་ནས་ཨ་ནི་ཕ་གིའི་གང་ཡིན་ཟེར་ན་པོར་ཏོ་རི་ཀོ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྤྱིར་བཏང་ང་ཚོ་བོད་པ་འདི་འདི་འདྲའི་འདྲ་བོ་ཞིག་རག་ཐུབ་ན་ཨེ་བསམ་པའི་རེ་བ་ར་ཅིག་ད་ང་རང་གིས་འདི་གདན་འདྲེན་ཞུ་དགོས་ཡ་འདི་གང་ཡིན་ཟེར་ན་པོར་ཏོ་རི་ཀོ་འདི་སྤྱིར་བཏང་ཨ་མི་རི་ཀ་བ་ལ་བྱས་ཨ་མི་རི་ཀ་མི་སེར་སུ་འདྲ་ཅིག་པཱ་སི་པོར་དང་འདི་ཚོ་གང་ཨ་མི་རི་ཀ་བྱས་ཡིན་ནའི་སོ་སོ་ལ་རྒྱལ་དར་ཡོད་མཁན་རྒྱལ་གླུ་ཡོད་མཁན་འཛམ་བུ་གླིང་གི་འདི་རྩེད་འགྲན་སྒང་ལ་ཡ་སོ་སོའི་མིང་འཁྱེར་ནས་འགྲོ་ཡ་ཡོད་མཁན་གྱི་ད་འདི་འདྲ་ཞིག་འདུག་བ། ད་ང་ཚོའི་བོད་པའི་གནས་སྟངས་དེ་འདི་འདྲ་རེ་ཅིག་བྱུང་ན་བསམ་བསམ་རེ་ཅིག་ཐོག་ནས་ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་དགྱེས་པོའི་ཐོག་ནས་ཞལ་བཞེས་གནང་བྱས་2004ལ་ཕ་གིར་གདན་འདྲེན་ཞུ་ཐུབ་ནས་ཨ་ནི་ཅིག་པོར་ཏོ་རི་ཀོ་གནས་སྟངས་དེ་ག་འདྲ་ཡོད་མེད་ཅིག་ངོ་སྤྲོད་ཞུ་ཐུབ་ཡ་ཅིག་འདིའི་རྗེས་ལ་ཡ་2013ལོ་ལ་ཡ་ཡང་མེག་སི་ཀོ་ད་ཛ་ཀ་ཏེ་ཀ་སི་ཟེར་ས་དེ་མངའ་སྡེ་ཅིག་ཡོད་རེད། འདི་གོ་བར་ནར་ང་གཉིས་འཆམ་པོ་བྱས་ཨ་ནི་ཁོ་རང་ལ་ཡ་ཞུས་ནས་ཁོ་རང་གིས་ཡིན་དང་ཡིན་ཨ་ནི་ཁོ་རང་གདན་འདྲེན་ཞུ་གི་ཡིན། ཛ་ཀ་ཏེ་ཀ་འདི་ཡང་ཅིག་ས་མཐོ་པོ་བྱས་ཨ་ནི་གཏེར་ཁ་འཛམ་བུ་གླིང་ནང་ལ་གསེར་དང་དངུལ་གྱི་གཏེར་ཁ་ཡོད་ཐོན་ས་སྐད་གྲགས་ཆེ་ཤོས་ཅིག་རེད། འདི་འདྲ་ཅིག་ལ་ཡང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཆོག་ནས་མི་མང་སྟོང་ཕྲག་མང་པོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ད་གསུང་གི་བྱིན་རླབས་ཐོབ་པ་དེ་འདྲ་བཟོ་ཡག་གི་གོ་སྐབས་བྱུང་སོང་། དེ་ཚོ་གང་ག་ང་རང་ཅིག་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། དགའ་པོ་དང་ཅིག་སྤོབས་པ་བྱེད་ཀྱི་ཡོད་རེད། དེ་འདྲ་བྱུང་བསམ་བསམ་ར་ཅིག་ག་དུས་ནས་རྗེས་སུ་ཡི་རང་བྱས་ནས་དུས་སུ་དྲན་གྱི་འདུག་ཞུ་ཡས་ཡིན། ལགས་སོ། ད་དེ་གའི་གོང་དུ་རྡོ་རྗེ་རྒྱལ་མཚན་ལགས་ཁྱེད་རང་གིས་འདི་གསུངས་སོང་། ཨ་ནི་ཕྱོགས་བསྐྱོད་ཀྱི་མཉམ་དུ་ལ་ཨ་ནི་ཅིག་བོད་ལུགས་ཀྱི་ཅིག་སྨན་པ་ཅིག་མཉམ་དུ་ཁྲིད་ཀྱི་ཡོད། ད་འདི་ཁྲིད་དགོས་ཡས་ཀྱི་ཨ་ནི་དགོས་པ་རྒྱུ་མཚན་ག་པར་གཟིགས་ཡིན་ན། ད་རེད། ང་ཚོ་རེད། ད་རྩ་བའི་ད་མི་ང་ཚོ་ཆོས་འདི་གསུངས་ནས་ཆོས་བཤད་མཁན་ཡོད་རེད། དབང་གནང་གི་ཡོད་རེད། བྱབས་ཁྲུས་བྱེད་ཀྱི་ཡོད་རེད། ཡང་མཚམས་རེ་བདེན་བཞི་ངོ་སྤྲོད་དང་ནང་ཆོས་ངོ་སྤྲོད་བྱེད་དུས་ཙམ་པ་ལ་ཁོ་རང་ཚོ་དོ་སྣང་བྱེད་མཁན་ཅིག་ན་ཡག་པོ་ཕན་གྱི་ཡོད་རེད། ད་ཡིན་ནའི་སྨན་པ་འདི་ཁྲིད་ཡས་ག་རེ་ཟེར་ན་ང་རང་ཚོ་ལ་བོད་ལ་ཡ་ཅིག་ཐུན་མོང་མ་ཡིན་པའི་གི་ཨ་ནི་གསོ་བ་རིག་པ་ད་མི་དེང་སང་རྒྱ་གར་ནང་ལ་དཔེ་མི་སྲིད་པའི་གི་རྒྱ་གར་གཞུང་དབུས་གཞུང་རང་གི་ཐོག་ནས་ངོས་ལེན་བྱས་པ་དང་ཨ་ནི་ཕྱི་རྒྱལ་མང་པོ་ཅིག་གིས་དོ་སྣང་ཆེན་པོ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ད་བོད་པའི་གི་འདི་འདྲའི་རིག་གཞུང་འདི་ཚོའི་ཁྱབ་བསྒྲགས་འགྲོ་ཡ་གཅིག་དང་ཨ་ནི་ཡང་སྨན་པ་འདི་ལྟ་བ་ཙམ་མ་ཡིན་པར་ཁོ་རང་ཚོ་སྨན་སྤྲད་དུས་ཙམ་པ་ལ་ན་ཚ་ལ་ཁ་ཡོད་ལག་ཡོད་ཕན་འགྲོ་གི་འདུག་དེ་གི་ཡང་ང་རང་ཅིག་ཁ་ཐུག་དེ་ལ་ཡང་ཅིག་ཕན་ཐོགས་ཆེན་པོ་བྱུང་དུས་ད་ཅིག་གཉིས་ཕན་རེ་ཞིག་དགོས་ར། ད་ང་ཚོའི་ཅིག་ད་གཙོ་ཆེ་ཤོས་ད་ཆོས་དང་རིག་གཞུང་ཁྱབ་སྤེལ་རེད་དེ་ཡིན་ནའི་ཞོར་ལ་ང་ཚོ་ཅིག་ད་ཡང་སྐད་ཆ་གསལ་པོ་ཞུ་ན་ཅིག་དཔལ་འབྱོར་འདུ་འགོད་རེ་བྱེད་བྱེད་དགོས་རེད་བ་ལ། ལགས་རེད་ལགས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཁོ་སྨན་པ་དེ་ཁྲིད་དུས་ཙམ་པ་ལ་ཁོ་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་གྱི་འདུག་བ། བོད་པའི་སྨན་འདི་ཁོ་རང་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་འདི་འདྲ་ཕྱི་རྒྱལ་དེ་ཚོ་ལ་ཡིན་ན་འདི་རླུང་དང་ཕོ་བ་དང་ཨ་ནི་ཅིག་ཌི་པི་རེ་ཤན་འདི་འདྲ་ཞུ་ཡོང་དུས་ཙམ་པ་འདི་ཚོ་ལ་ཕན་པོ་ཞེ་པོ་འདུག་ཡང་འདི་ཚོ་ཕྱི་རྒྱལ་འདི་ཚོ་ལ་སྨན་འདི་འདྲས་བཞག་འདི་ཞེ་དྲག་ཡོད་མ་རེད་བ། དེ་འདྲས་ཀྱི་ཐོག་ནས་ཡང་ཕན་ཐོགས་ཆེན་པོ་དང་པོ་ངས་ཅིག་ཁྲིད་རེད། ག་འདྲས་ཡོང་ད་དེ་དཔེ་མི་སྲིད་ཡག་པོ་འགྲོ། འདི་ཕྱིན་ནས་ཨ་ནི་ངས་མུ་མཐུད་ནས་ཁྲིད་ཡས་དེ་རྒྱུ་མཚན་འདྲ་བོ་འདི་འདྲས་ཡིན་ལ། ད་རྡོ་རྗེ་རྒྱལ་མཚན་ལགས་ཁྱེད་རང་ཕྱོགས་བསྐྱོད་གནང་པའི་སྐབས་ལ་ཡ་ཨ་ནི་མང་ཚོགས་ནས་ཅིག་བོད་དོན་སྒང་ལ་ཡ་ཅིག་དོ་སྣང་ཡོད་པ་དེ་འདྲས་ཡིན་ན་ཡང་དེ་གསར་པ་དེ་འདྲས་ཡིན་ན། བོད་ད་ག་རེ་ཟེར་དགོས་རེད། ཕྱིས་སུ་ད་ཁོ་རང་ཚོ་སྙིང་རྗེ་ད་དེང་སང་ཅིག་ག་རེ་ཟེར་དགོས་རེད། ད་དེ་མཐུན་རྐྱེན་ཡག་པོ་ཡིན་ཙང་རླུང་འཕྲིན་ནང་ནས་མང་པོ་མཐོང་རྒྱུ་ཟེར་བ་འདྲ་བོ་དེ་འདྲས་དང་ཅིག་ལྟད་མོའི་ནང་ལ་མཐོང་རྒྱུ་མ་གཏོགས་བོད་མཐོང་མཁན་ད་དཔེ་ཉུང་ཉུང་རེད། བོད་ཀྱི་གནས་ཚུལ་གོ་མཁན་ཉུང་ཉུང་ཞེ་པོ་རེད། ད་ཡིན་ནའི་ཏཱ་ལའི་བླ་མ་ཟེར་དུས་ཙམ་པ་ལ་ཡང་མང་པོ་ཅིག་གིས་ཧ་གོ་གི་འདུག་བ། ལགས་རེད། ཏཱ་ལའི་བླ་མ་ཟེར་ཁྱོད་ཚོ་ཏཱ་ལའི་བླ་མ་མི་ཡིན་པས། ད་ཊི་བེཊ་ཟེར་དུས་ལས་སླ་པོ་ཧ་ད་ཕྱིས་སུ་ཏོག་ཙམ་དར་ཕྱིན་མ་གཏོགས་འགོ་སྟོད་དུ་བ་ད་ཧ་གོ་མཁན་དཔེ་ཉུང་ཉུང་རེད། འོ་དེ་འདྲས་རེད་ཤག་རེད་ཤག་ད། ཨ་ནི་ངས་ག་རེ་ཟེར་དགོས་རེད། ད་གཙོ་ཆེ་ཤོས་དེ་མི་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་དེ་འཛམ་བུ་གླིང་འདི་ནང་ལ་ཆེན་པོ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་ཡོད་པ་ད་ལྟ་མངོན་སུམ་རེད། འདིའི་ཞར་དང་ཞོར་ལ་ཡ་ཅིག་མི་སྣ་གལ་ཆེན་པོ་རེད། ད་ནང་བཞིན་ཡང་མི་སྣ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཅིག་མཇལ་གྱི་ཡོད་རེད། རེད་བ། རེད་ད། ང་རང་སྤྱིར་བཏང་ཅིག་ཕ་རེང་ལི་འདྲ་བོ་ཅིག་རེད། ད་དྲང་པོ་ཞུས་ན་ཕ་རེང་ལི་བྱས་ཡང་ཅིག་ག་རེ་ཟེར་དགོས་རེད། རྟག་པར་རེ་ཞིག་ད་ཅིག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འདི་གསུངས་པ་ནང་བཞིན་ག་དུས་ཡིན་ནའི་དམའ་ས་ཟིན་ནས་འགྲོ་མཁན་ཅིག་ཡིན། དེ་འདྲ་ཡིན་ཙང་མི་ཚོས་དགའ་པོ་བྱེད་ཀྱི་འདུག་རེད་བ། ཕྱི་རྒྱལ་ཚོས་དགའ་པོ་བྱེད། ཨ་ནི་དེ་བ་ཅིག་གོ་ཝར་ནར་ད་དཔེ་མང་པོ་ཐུག་ཚར་བ་རེད། ད་མེག་སི་ཀོ་དང་དེ་བ་ཅི་ལི་དང་དེ་བ་གོ་ཝར་ནར་དེ་འདྲས་ཐུག་པ་རེད། ཨ་ནི་པ་ན་མ་གི་ཕར་སི་ཊི་ལེ་ཌི་འདུག་མཇལ་འཕྲད་བྱུང་བ་རེད། ཨ་ནི་གལ་ཆེ་ཤོས་ཅིག་ལ་2009་ལ་ཡ་ང་ཚོ་དེ་ད་དེ་ཛ་ཀ་ཏེ་ཀ་སི་གི་ད་གོ་ཝར་ནར་ཡང་སྐྱེ་དམན་ཅིག་ཡོད། ཨ་མ་ལི་ཡ་ཟེར་མཁན་ཅིག་མོ་རང་གི་ཐོག་ནས་གོ་སྒྲིག་ཞུས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡ་མི་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་སོང་། 2009་ལ་ཡ་སྤྱི་ཟླ་9་པའི་ནང་ལ། དེ་དུས་ཙམ་པ་ལ་སྐུ་མགྲོན་གྱི་གཙོ་བོ་གསུང་བཤད་གནང་མཁན་དེ་ཨ་རིའི་སྲིད་འཛིན་ཟུར་པ་གཞོན་པ་ཨ་ནི་ཨལ་གོར་ཆིབས་བསྒྱུར་གནང་སོང་བ། འདི་ནང་ལ་ང་ཡི་མཉམ་དུ་མཉམ་ཞུགས་བྱས་གོ་སྐབས་བྱུང་། ཁོ་རང་མཉམ་དུ་མཇལ་འཕྲད་བྱས་ཏེ་ཨ་ནི་ཁོ་རང་མི་སྐྱབས་མགོན་རིན་པོ་ཆེ་ལ་ཞེ་དྲག་གི་དད་གུས་ཆེན་པོ་ཡོད་མཁན་བརྩི་བཀུར་ཡོད་མཁན། ཨ་ནི་ང་རང་གཉིས་ཡང་ཏོག་ཙམ་ཅིག་བོད་ཀྱི་ཁོར་ཡུག་ཐོག་ལ་དེ་འདྲ་ཅིག་རྒྱབ་སྐྱོར་གནང་རོགས་གནང་ཁོ་རང་ཞུས་པ་ཡིན། ཁོ་རང་དེ་འདྲའི་ཐོག་ལ་ཕྱག་ལས་གནང་མཁན་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་གཙོ་ཆེ་ཤོས་ད་མི་གལ་ཆེ་ཤོས་རེད་ཅིག་ཁོ་རང་མཇལ་བ་རེད། འདི་དང་འདི་མ་ཡིན་ངེས་ད་ཅིག་ས་གནས་སོ་སོ་གི་འདི་བ་ཅིག་མངའ་སྡེ་གི་བློན་ཆེན་ད་མང་པོ་ཐུག་པ་རེད། ཨ་ནི་མེ་ཡོར་ཟེར་ཡ་དེ་འདྲའི་ཐུག་པ་རེད། ཨ་ནི་ད་ག་ནང་བཞིན་དེ་ཡང་ཅིག་མངའ་སྡེ་སོ་སོ་ལ་ཡ་འདི་འདུག་བ། མི་བླ་ཆེན་དེ་འདྲའི་འདུག་བ། བི་ཤོབ་ཟེར་ཡ་དེ་འདྲའི་དེ་འདྲའི་ད་མང་པོ་ཐུག་པ་རེད། ད་ཡིན་ནའི་ང་ཚོ་འདི་ཚོ་མིང་འདི་ཚོ་གཅིག་དང་གཉིས་ཀྱི་ངེས་ཀྱི་མི་འདུག་མ་གཏོགས་གཞན་དེ་འདྲའི་ཐུག་ཡ་གོ་སྐབས་མང་པོ་བྱུང་། དེ་འདྲའི་ཐུག་པའི་སྒང་ལ་ཡ་ཨ་ནི་བོད་པའི་ཅིག་ཆོས་དང་རིག་གཞུང་དང་བོད་པའི་གནས་ཚུལ་ངོ་སྤྲོད་བྱེད་ག་ཐུབ་ཐུབ་ཀྱི་ང་རང་ཡང་གོམས་གཤིས་ད་ག་རང་ཡིན། དེ་བྱེད་ཀྱི་ཡོད། ད་ད་ལྟ་བར་དུ་རྡོ་རྗེ་རྒྱལ་མཚན་ལགས་ཁྱེད་རང་གི་སྐོར་སྐྱོད་དེ་ཚོ་ཨ་ནི་དགའ་ལྡན་ཤར་རྩེའི་ཨ་ནི་སྐུ་ཞབས་རྣམ་པ་ཚོ་དང་འབྲེལ་བ་ཆགས་བསྡད་ཤག་ད་དེ་མ་ཡིན་པའི་ཨ་ནི་དགོན་པ་གྲྭ་ཚང་དེ་འདྲ་གཞན་པ་དང་ཨ་ནི་ཁྱེད་རང་གི་མཉམ་དུ་ཅིག་དེ་འདྲ་ཕྱག་རོགས་མཉམ་དུ་དེ་འདྲ་གས་ཞུ་གི་ཡོད་ཡིན་ན། རེད་རེད། ད་བྱས་ཙང་དང་པོ་ངས་བྱེད་ས་དེ་སྐུ་ཞབས་ཀེའུ་ཚང་རིན་པོ་ཆེ་གིས་བོད་ལ་ཡ་སྐལ་བཟང་རི་ཁྲོད་འདི་ཏོག་ཙམ་དཀའ་ངལ་འདུག་དེ་ལ་ཡ་ཡར་རྒྱས་བཏང་ཡ་འདི་བྱེད་དགོས་འདུག་གསུངས་རྗེས་ཨ་ངས་འདུག་ཁས་ལེན་ཞུས་རྗེས་རིན་པོ་ཆེ་ཁོ་རང་གདན་འདྲེན་ཞུས་ནས་མེག་སི་ཀོ་ལ་ཞེ་དྲག་ཡག་པོ་བྱུང་བ། དེ་དུས་ང་ཚོ་ཀོ་ལི་མ་གི་གོ་ཝར་ནར་གི་ཐོག་ནས་ཨོ་ཕི་ཤལ་ཐོག་ནས་འདུག་ཟེར་ནས་སྣེ་ལེན་བྱེད་ཡ་དང་ཨ་ནི་དེ་འདྲ་མང་པོ་བྱུང་སོང་། ཨ་འདི་མ་ཡིན་ངས་ད་ལྟ་ཕྱིས་སུ་མང་ཆེ་ད་ང་རང་ཁམས་ཚན་ནང་ལ་བྱས་པ་རེད་མ་གཏོགས་ཡིན་ནའི་ངས་འདི་བ་ཅིག་ཡང་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་འདི་བ་ངོ་ཤེས་པ་བོད་པ་སྐྱོ་བོ་འདི་འདྲས་དང་འདི་ཚོ་ལ་ཡང་ང་རས་ཏོག་ཙམ་ཏོག་ཙམ་ཕྲ་ལ་ཕྲན་བུ་རེ་ཅིག་གང་ཐུབ་ཐུབ་ཀྱི་དེ་བྱེད་ཀྱི་ཡོད་ལགས། ལགས་ལགས། ཨ་ནི་གཞན་པ་འདི་འདྲས་ཀྱིས་ཡང་ཅིག་བྱེད་རོགས་བྱེད་ལབ་ན་ད་ཡིན་ད་ཡིན། ད་ཐུབ་པ་ན་ནི་རེད་བ། ད་ཡིན་ནའི་ལབ་མཁན་ད་མང་པོ་འདུག་དེ་ཡིན་ནའི་ད་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་འགྱུར་བའི་ཐོག་ནས་འཛམ་བུ་གླིང་གི་ཅིག་ཆབ་སྲིད་ཀྱི་འགྱུར་བ། དཔལ་འབྱོར་གྱི་འགྱུར་བ། ཨ་ནི་འཇིགས་སྐུལ་གྱི་འགྱུར་བ། ཨ་ནི་ཕྱི་མི་གཞིས་སྤོས་ཀྱི་འགྱུར་བ་མང་པོ་གི་ཐོག་ནས་ཨ་ནི་སྔས་མ་དང་འདྲ་གི་མི་འདུག་ད་ཅིག་འོང་ལབ་ཚར་ཚོད་ཆུ་ཙམ་པ་ལ་ཨ་ནི་འདི་བི་ཛ་དེ་མཐོང་མཆན་དེ་རག་མ་རག་དུས་ཨ་ནི་དཔེ་དཀའ་ལས་འདུག་བ། དེ་ཡིན་དུས་ད་དེང་སང་སྔས་མ་དང་མ་འདྲ་བར་གཟབ་གཟབ་ཞེ་པོ་བྱེད་ཡ་རེད་ཤག་ཨ་ནི་ཁོང་ཚོས་ད་རེ་སྒུག་ཞེ་པོ་བྱེད་ཀྱི་རེད། རེ་སྒུག་བྱས་ནས་འོང་ལབ་ཚར་དུས་ཙམ་པ་ལ་ཕ་ནས་ལམ་སང་ཅིག་ལས་སླ་པོ་ཡོད་པའི་བཟོ་འདྲ་ཞེ་པོ་དེད་ཡོང་གི་རེད། རྒྱ་གར་ནས་ད་ཁྱེད་རང་མཁྱེན་གྱི་རེད་བ། ལགས་རེད་ལགས་རེད། དེ་དེང་སང་ད་སྔས་མ་གི་ས་ཆ་ལ་བསྡད་མི་འདུག་དཔེ་མི་སྲིད་པའི་དེང་སང་མཐོང་མཆན་རག་ཡ་ལ་ལུང་པ་ག་འདྲ་ཅིག་ལ་འགྲོ་ནས་དཔེ་མི་སྲིད་དཀའ་ངལ་ཆེན་པོ། ད་ད་ལྟ་ང་དེ་གྲྭ་ཚང་གི་ཡང་བསྐྱར་ཅིག་བྱེད་རོགས་བྱེད་ཟེར་གྱི་ཡོད། ད་ཟླ་ཉིན་ནས་ད་ད་ལྟ་ངས་འཆར་གཞི་བལྟས་ནས་ཨ་ལས་ངེད་ལ་མཐོང་མཆན་དེ་ཚོ་ག་འདྲས་སེ་རག་ས་རེད། ག་པར་འབྲེལ་བ་བྱས་ན་ཡག་ས་རེད། དེ་ཚོ་གང་ག་དཔེ་བང་ཡག་པོ་ཞིག་བསྒྲིགས་ནས་གཏན་འཁེལ་ཅིག་མ་བཟོས་ན། རྒྱ་གར་བསྡད་མཁན་ཚོ་གི་སྙིང་རྗེ་ལམ་སང་ཅིག་ཁས་ལེན་ཚར་ན་ལམ་སང་ཅིག་འགྲོ་ཆོག་ཆོག་ཡིན་པའི་སྣང་བ་ར་ཅིག་ཤུགས་ཆེན་པོ་ཡོད་ར། ཁག་ཡོད་མ་རེད། ད་དེ་ང་རང་སྔས་མ་ཕྱི་རྒྱལ་ཅིག་མ་འགྲོ་དུས་དེ་འདྲའི་སྣང་བ་ར་ཅིག་ཁུག་གི་ཡོད་རེད་བ། ཨ་ནི་གཅིག་ནི་གཉིས་པ་དེ་ནི་9/11་དོན་རྐྱེན་མ་བྱུང་སྔོན་ལ་དང་དྲང་པོ་བཤད་ན་གང་ག་རེ་ཡིན་ནའི་ལས་སླ་པོ་ཡོད་རེད། འདི་རྗེས་ལ་ད་ཁ་ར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 ་བྱས་ནས་དེ་འདྲའི་ཐོག་ནས་དཀའ་ངལ་འདུག་མ་གཏོགས་གཞན་ད་ངས་ཞབས་ཕྱི་མུ་མཐུད་ནས་ཞུ་ཡས་ཀྱི་དེ་འདྲའི་ར་ཅིག་འབད་རྩོལ་ད་བྱེད་བཞིན་པ་ཡིན། ད་ང་རས་ཐུབ་པ་དེ་འདི་རེད་ཤག་རེད་བ། འོ་འདི་བྱས་ནས་ཞུ་གི་ཡོད། ལགས། ད་རྡོ་རྗེ་རྒྱལ་མཚན་ལགས་ཁྱེད་རང་གི་དགོངས་ཚུལ་ལ། ཅིག་ད་སྦྱིན་བདག་རྣམ་པ་ཚོས་ང་ཚོའི་དགེ་འདུན་པ་གདན་འདྲེན་ཞུ་དགོས་དེ་རྒྱུ་མཚན་གཙོ་བོ་ག་པར་གཟིགས་ཀྱི་ཡོད་ན། ཅིག་ཁོང་ཚོས་ང་ཚོའི་ཆོས་ལ་དད་པ་ཡིན་ན། ཡང་དགེ་འདུན་པ་ཟེར་དུས་ཡང་མི་སྐྱ་དང་མ་འདྲ་གི་ཅིག་མ་འདྲ་ཅིག་གཟིགས་ཚུལ་ཅིག་བསྟན་ནས་དེ་ལ་ཅིག་ཡིན་ན་འདི་ཁྱེད་རང་གི་གཟིགས་ཚུལ་ག་རེ་ཡོད་ཡིན་ན། ད་དེ་འདྲའི་རེད་སྙིང་རྗེ། ད་དྲང་པོ་ཞུས་ན་མི་དགེ་འདུན་ད་གྲྭ་པ་ཟེར་ན་ད་དགེ་འདུན་པ་ཟེར་ནས་སྐུ་ཞབས་ཟེར་ནས་གྲྭ་པ་ཟེར་ནས་རེད་བ་ལ། ད་ཅིག་སྤྱིར་བཏང་ང་ཚོ་མི་ཡིན་པ་གཅིག་པ་རེད། ངས་ཁོ་རང་ཚོ་དང་པོ་འགྲེལ་བཤད་རྒྱག་གི་ཡོད། མི་ཡིན་པ་གཅིག་པ་རེད་ད། ཡིན་ནའི་ད་ཅིག་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་མི་ཅིག་དམག་ཁས་ལེན་མདུང་སྐྱེས་པ་ཟེར་དཔེ་དང་དཔེ་འདྲ་བ་ནང་བཞིན། ད་གཙོ་བོ་གྲྭ་པ་ཟེར་མཁན་དེ་ཅིག་ད་ཉོན་མོངས་ལ་ཁ་གཏད་བཅག་གི་ཡིན་ཞེས། ཨ་ནི་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨ་ནི་སྡོམ་པ་ཞུས་འདི་འདྲ་བྱེད་ཀྱི་ཡོད་རེད། ད་དེ་འདྲ་རེད། ད་སྡོམ་པ་ཞུས་ནས་ཅིག་མ་འདྲ་བ་ཅིག་ཡོད་རེད། ད་འདི་གཙོ་བོ་ཉམས་ལེན་བྱེད་སྟངས་ལ་རག་ལས་ཀྱི་རེད། གཙོ་བོ་རེད་བ་ལ། དེ་མ་གཏོགས་ཅིག་ཡང་མ་འདྲ་བ་ཤུགས་ཆེན་པོ་ཡོད་མ་རེད། ད་ངས་དང་པོ་ནས་ཁོ་རང་ཚོ་ལ་ཞུ་གི་ཡོད་ཡིན། གང་ཡིན་ཟེར་ན་ཁོ་ཚོའི་སྙིང་རྗེ་གྲྭ་པ་ཟེར་དུས་ཙམ་པ་ལ་དང་པོའི་ལྟ་སྟངས་ཅིག་ཡོད་རེད་བ། གྲྭ་པ་ཟེར་དུས་དངོས་གནས་ཧ་ལམ་སངས་རྒྱས་ནང་བཞིན་ཞེ་པོ་ཅིག་ལ་ངོས་འཛིན་བྱེད་མཁན་ཤུགས་ཆེན་པོ་ཡོད་རེད། ལྷོ་ཨ་མི་རི་ཀ་མི་དེ། ལྷོ་ཨ་མི་རི་ཀའི་མི་དེ་དཔེ་མི་སྲིད་པའི་དད་པ་ཆེན་པོ། ཡིད་ཆེས་ཆེན་པོ། ཨ་ནི་རྣམ་རྟོག་མང་པོ། ཆོས་ལ་དཔེ་ག་ཟེར་བ་རེད་ད། ཆོས་ཟེར་ནས་མི་འདུག་སི་པི་རི་ཅུ་ཨ་ལི་ཊི་ནི་ཅིག་ཟེར་གྱི་འདུག་བ་ལ་ཨིན་ཇི་གི། དེ་འདྲས་ལ་དཔེ་མི་སྲིད་རྨོངས་དད་ཞེ་པོ་ཡོད་རེད་ད་ཁོ་ཚོ་ལ། ལྷོ་ཨ་མི་རི་ཀ་དཔེར་ན་སྐུ་ཞབས་དེ་ཚོ་ང་ཚོ་སྔོན་མ་གྲྭ་པ་བྱས་ནས་བསྡད་པའི་སྒང་ལ་འདུག་ཟེར་ནས་མོལ་འདི་བ་འཁྱམས་འགྲོ་དུས་ཙམ་པ་ལ། སྐུ་ཞབས་སྙིང་རྗེ་མི་གཅིག་གཉིས་ཅིག་ཡོང་ནས་ང་ལ་བྱིན་རླབས་བྱེད་རོགས་བྱེད་ལབ་ཀྱི་རེད་ཁོ་ཚོས། ཨ་ནི་སྙིང་རྗེ་ཕྲེང་ང་ར་ཅིག་མགོ་ལ་བཞག་སྔགས་ར་ཅིག་བགྲངས་ན་མི་གང་ག་དེ་བང་སྒྲིག་ཡོང་གི་རེད་ད། ང་ལས་བྱེད་རོགས་བྱེད། ང་ལས་བྱེད། འདི་འདྲས་ཀྱི་དད་པ་ཡོད་རེད་ཁོ་ཚོ་ལ། ད་ང་ཚོའི་གི་འགྲོ་ས་དེ་སླེབས་མཁན་དེ་ཚོ་མང་ཆེ་ད་ང་ཚོ་དྲང་པོ་ཞུ་ན་ཡོ་ག་སེན་ཊར་འདྲ་བོ་དང་ཐེ་ར་པིག་སེན་ཊར་དེ་ཚོ་ཡོད་རེད། དེ་ཚོ་ཡང་ཏོག་ཙམ་ད་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ང་ཚོ་འདུག་སེ་སླེབས་དུས་ནི་ཁོ་རང་ཚོས་ང་ཚོ་འདི་ཁྱབ་བསྒྲགས་འདྲ་བྱས། ཁོ་རང་ཚོ་ལ་ཁེ་ཕན་ཏོག་ཙམ་ཡོད་པ། ང་ཚོ་ལ་དེ་ཅིག་དཔལ་འབྱོར་ཐོག་ལ་ཕན་ཐོགས་ཡོད་པ་དེ་འདྲའི་ཐོག་ནས་ད་ང་ཚོ་འདུག་སེ་འགྲོ་གི་ཡོད་རེད། མི་མང་སྤྱི་བྱིངས་འདི་དཔེ་མི་སྲིད་པའི་གི་དད་པ་དང་ཡིད་ཆེས་ཞེ་པོ་ཡོད་རེད། རྡོ་རྗེ་རྒྱལ་མཚན་ལགས། ཁྱེད་རང་གིས་འདི་གསུངས་སོང་། ད་ལྟ་ལྷོ་ཨ་མི་རི་ཀ་མི་ཟེར་དུས་ཏོག་ཙམ་རྨོངས་དད་ཡོད་རེད། ད་རྨོངས་དད་ཟེར་དུས་ཙམ་པ་ལ་ཅིག་ཁོང་ཚོས་ཡང་ལྷ་དང་འདྲེ་དང་དེ་འདྲ་ལ་ཅིག་ཡིད་ཆེས་གནང་མཁན་ཅིག་རེད་པས་ལགས། ཨོ་འདི་ཡོད་རེད་ད། ཁོང་ཚོ་འདི་གནོད་པ་བཏང་ཤག་ཟེར་ཡ་དེ་མཐུ་བཏང་ཤག་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་རེད་ཤག་ལྷོ་ཨ་མི་རི་ཀའི་ནང་ལ་ཡང་ང་ཚོ་ལ་མཐུ་བཏང་ཤག་ང་ལ་མཐུ་བཏང་ཤག་མཐུ་བཏང་ཤག་འདི་ཁོང་ཚོ་ལ་དཔེ་མི་སྲིད་གོམས་གཤིས་ཆེན་པོ། ཨ་ནི་དགོང་དག་ཉལ་བསྡད་དུས་ཙམ་པ་སྒོ་རྡུང་གི་འདུག་ཟེར་མཁན་འདྲ་བོ། གློག་སྤར་ཤག་གློག་བསད་ན་གློག་སྤར་གི་འདུག་ཟེར་མཁན་འདྲ་བོ། གློག་སྤར་ན་གློག་བསད་ཀྱི་འདུག་ཟེར་མཁན་འདྲ་བོ། ད་འདི་འདྲས་ཀྱི་རྣམ་རྟོག་ཞེ་པོ་ཡོད་རེད། འདི་འདྲས་བྱེད་པའི་སྒང་ལ་ཨ་ནི་ང་ཚོས་འདི་ཅིག་ད་མེད་ན་ང་རང་ཚོ་ག་རེ་ཟེར་དགོས་རེད། རི་བོ་དགེ་ལུགས་པ་ཆ་བཞག་ན་མི་ད་60་མ་རྒྱག་ཡ་དེ་མཆོག་ཏུ་གྱུར་པ་རེད། 60་མ་བཏབ་ནས་ཨ་ནི་ཅིག་གི་ཡུངས་དཀར་གཏོར་ནས་60་མ་རྒྱག་དུས་ཙམ་འདི་ཁོ་རང་ཚོ་ལ་ཕན་པོ་ཞེ་པོ་ཡོང་གི་འདུག་ད་ཁོ་ཚོ་ལ་ཅིག་ཆོས་རྐྱང་རྐྱང་བཤད་བསྡད་ན་ཁོ་ཚོ་འདི་ག་འདི་སླེབས་ཀྱི་མི་འདུག་ད་དྲང་པོ་ཞུས་ན་ཁོ་ཚོ་ལ་ཅིག་བྱེད་དགོས་ཀྱི་འདུག་བ། མཐོང་ཡས་ཅིག་བྱེད་དགོས་ཀྱི་འདུག་ད་མགོ་ལ་བཞག་ཡ་འདྲ་བོ། མགོ་ལ་ཆུ་བླུག་ཡ་འདྲ་བོ་ཅིག་འདུག་བ། ཅིག་བྱེད་ཡ་ཅིག་ཡོད་ན་ཨ་ནི་ཁོ་ཚོ་འདི་སྙིང་རྗེ་ཚིམ་པོ་ཞེ་པོ་ཡོང་གི་འདུག་ད། འོ་དེ་འདྲའི་ཐོག་ནས་ཨ་ནི་ང་ཚོས་ཅིག་ཁོ་རང་ཚོ་ནང་ལ་ཕར་ཕྱིན། ཨ་ནི་འདུག་བ་ཞབས་བརྟན་ཏོག་ཙམ་བྱེད་ཡ་ད་དེ་འདྲའི་ཐོག་ནས་ཁོ་ཚོ་དཔེ་མི་སྲིད་པའི་གི་བློ་ཚིམ་པོ་བྱེད་ཀྱི་འདུག་ནའོ། ལགས་སེ། རྣམ་པ་ཚོས་གཏོར་མཆོད་དེ་འདྲ་གནང་ཅིག་གི་རབ་གནས་དེ་འདྲ་གནང་བྱེད་དུས་ཙང་ནས་ཨ་ནི་ཡུལ་མི་ཚོ་ལ་ཕན་སྐྱོགས་ཀྱི་ཅིག་གི་ལོ་རྒྱུས་དེ་འདྲ་གང་ཡོད་ཡིན་ན། ཨ་མ་འདི་འདྲའི་དཔེ་ད་ཅིག་འདི་ལས་ཕན་སོང་ཟེར་མཁན་འདྲ་བོ་ཅིག་དང་། དཔེར་ན་ང་ཚོ་ནང་ལ་གནོད་པ་འདུག་ཅིག་བྱེད་ཀྱི་འདུག་ཨ་ནི་ང་ཚོས་འདུག་བ་60་མ་ཕུལ་ཡ་དང་ཅིག་འདུག་བ་རྟེན་འབྲེལ་ཡོད་དུས་བྱེད་ཡ་དང་འདི་འདྲའི་གི་ཕན་ཐོགས་ཆེན་པོ་ཡོང་བ་འདི་འདྲའི་མང་པོ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ཚོང་འགྲོ་གི་མི་འདུག་ཟེར་དུས་ཙམ་པ་ང་ཚོས་སྒྲོལ་ཆོག་བཏང་ནས་འདི་འདྲའི་བྱས་ནས་ཨ་ནི་ཡང་ཅིག་ཁང་པ་འདི་ཚོས་ཁང་པ་བརྒྱབ་ནས་འདི་ཕན་གྱི་མི་འདུག་སྐུ་མཁྱེན་ཅིག་བྱེད་རོགས་བྱེད་ཟེར་དུས་ང་ཚོས་སྒྲོལ་ཆོག་རྗེ་བཙུན་ག་ས་སྒྲོལ་མ་མཎྜལ་ཞེས་པའི་ཆོ་ག་འདི་འདྲ་བཏང་འདི་འདྲ་བྱེད་དུས་ཉི་མ་ཁ་ཤས་ནས་ཡང་ཅིག་ཕན་སོང་ཡག་པོ་བྱུང་སོང་ཟེར་མཁན་འདི་འདྲའི་ང་ཚོ་ལ་ཡང་ག་ལ་གང་འཚམ་བྱུང་སོང་ནའང་འདི་འདྲ་ཡོང་གི། ད་གཙོ་ཆེ་ཤོས་འདི་ཕ་ནས་དད་པ་ཤུགས་ཆེན་པོ་བྱས། ཨ་ནི་ང་རང་ཚོས་གས་ཅིག་སྨོན་ལམ་རེ་བརྒྱབ་ནས་ཅིག་གཉིས་ཚོགས་ཐོག་ནས་འགྲོ་དུས་ཙམ་པ་ལ་ཏན་ཏན་ཕན་ཐོགས་ཡོང་ངེས་རེ་བྱེད་ཀྱི་འདུག་ནའང་། སྤྱིར་བཏང་ལྷོ་ཨ་མི་རི་ཀའི་མི་ཕལ་ཆེ་བ་ཅིག་ཡེ་ཤུ་ཆགས་ཀྱི་ཡོད་རེད་བ་ལགས། ཨ་ནི་ཁོང་ཚོས་ཅིག་ང་ཚོའི་གི་དེ་གཏོར་མཆོད་གནང་ཡ་དེ་འདྲ་ཅིག་ཡིད་ཆེས་ག་འདྲ་ཅིག་གནང་གི་ཡོད་ཡིན་ན། ད་ཁོང་ཚོ་གཙོ་བོ་ཡེ་ཤུ་རེད། ཡིན་ནའི་ད་རིས་མེད་འདྲ་བོ་ཞིག་སྒང་འགྲོ་བསྡད་ཀྱི་འདུག་བ། ལགས་ལགས། ནའང་སྤྱིར་བཏང་ཡེ་ཤུ་རེད། ད་ཀེ་ཐོ་ལིག་རེད། ཡེ་ཤུ་ནང་ནས་ཀེ་ཐོ་ལིག་དེ་རེད། ལགས་སོ། རྡོ་རྗེ་རྒྱལ་མཚན་ལགས། ད་ངའི་དྲི་བ་ཕལ་ཆེར་ད་ག་རང་ཡིན། ཨ་ནི་དེ་མ་ཡིན་པའི་ཨ་ནི་གསུང་དགོས་ཡ་དེ་འདྲ་གང་ཡོད་ཡིན་ན། ཨ་ནི་ད་ང་རས་ཅིག་ཐུབ་པ་འདྲ་བོ་དེ་འདི་རེད་བ་ལགས། ད་གང་ཅི་དུས་སུ་ནས་ལྷོ་ཨ་མི་རི་ཀ་དང་ཡུ་རོབ་དང་བྱང་ཨ་མི་རི་ཀ་ལ་ད་ཕལ་ཆེར་ལོ་15་20་ཅིག་འགྲོ་འགྲོ་བ་བསྡད་པ་ཡིན། ད་དུང་ཡིན་ནའི་ཅིག་ད་འདུག་བ་ཅིག་མི་གཙོ་ཆེ་ཤོས་ང་རང་ད་འཚར་ལོངས་བྱེད་ས་ད་ག་རེ་ཡིན་ནའི་དཔེ་ཅིག་ང་རང་ལ་ཅིག་ཐོབ་ས་དེ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཐོབ་རེད། དེ་ལ་ངས་ཞབས་ཕྱི་གང་ཐུབ་ཐུབ་ཞུ་གི་རེད། ད་འདི་དང་འབྲེལ་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་ཅིག་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བཏང་ཡ་ལ་ཨ་ནི་ཅིག་འདུག་བ་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་འདུག་བ་ཅིག་བོད་དོན་གནས་ཚུལ་ཁྱབ་སྤེལ་བྱེད་ཡ་དང་དེ་འདྲའི་ཐོག་ལ་ང་རས་ད་མུ་མཐུད་ནས་འབད་བརྩོན་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་རྡོ་རྗེ་རྒྱལ་མཚན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ།